ཕག་སྐྱག་ད། ང་ཕག་སྐྱག་ར། སྔོན་མ་ཁྱེད་རང་གཡོག་པོ་རེད་ད། དེ་ནས་གཡོག་པོ་ཡིན་པའི་ཁུལ་རེད་ད། དེ་ནས་གཞུག་གུ་ཡ་སོ་སོ་ད། སྐུ་ངོ་གི་གོ་རྟོགས་རག་པ་རེད་ད། རེད། སྐུ་ངོ་ལ་གྱུར་པ་རེད་ད། ཨོ་ཡ་ད་ངས་ལབ་གི་ད། ཡ། ཕག་སྐྱག་ཕག་སྐྱག་ཨོ། རང་། སྔོན་མ་གཡོག་པོ་བྱས་བྱས་བསྡད་དུས་གཟིམ་ཤག་གི་སྙིང་ཆུང་རེ་ཅིག་ཡོད། དེང་སང་རང་། སྐུ་ངོ་གི་གོ་རྟོགས་རེ་ཅིག་རག་ཙང་། སྤྲང་པོ་ཐོག་ཁ་སྐྱེས་པའི་བཟོ་འདྲ་བྱས་གནམ་གྱི་སྐར་མ་ལས་མ་ཆགས་ལ། ག་བ་ག་བ་ང་དེ། སྤྲང་པོ་མེད་ང་། ང་སྤྲང་པོ་མེད་ག་རེ་ཡིན་ན་ཁྱེད། ཕག་སྐྱག་ངས་རང་སྤྲང་པོ་རེད་ཟེར་གྱི་མེད། རང་ཡ་སྐུ་ངོ་གི་གོ་རྟོགས་ཅིག་རག་ཙང་། ཕྱུ་པ་རེ་ཞིག་དེ་འདྲའི་གོན། པགས་སྐྱིད་བྱས་ཀྲོག་ཀྲོག་ཞིག་རང་མ་བྱེད་ཨ། ད་ཡིན་ནའི་ལས་རང་གི་དུས་སང་བྱ་བ་བརྩམས་པ་དེ་གས་དེ་ངས་འདུག་སེ་བྱས་བལྟས། གཡོག་པོ་དེ་ཚོ་ལས་སྟངས་ཀ་བཅུག་བྱེད་དུས་ཙམ་པ་ནས་ཨོ་ཙི་རེ་ཞིག་འདུག་རང་གིས་རང་ཉིད་ཀྱི་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་རྒྱུན་འཛིན་ཡོང་ཆེད་དུ། ཉམས་པ་ནི་སླར་གསོ་དང་མ་ཉམས་གོང་འཕེལ་ཡོང་ཆེད་དུ་རང་གིས་དེ་འདྲས་བྱས་བྱས། ཐད་གཏོང་རེ་ཞིག་བྱས་དུས་སང་ག་ས་ག་ལ་ཡ། བཅར་འདྲི་ཞུ་ག་འགྲོ་བ་དེ་ཡག་པོ་ཞེ་དྲག་འདུག་ངས་སང་ཉིན་སྡེ་པ་གཞུང་ལ་ཡ། སྙན་སེང་ཞུས་རྗེས་རང་ལ་ཡ་ད་དུང་གོ་ས་དེ་ལས་མཐོ་ཙམ་ཅིག་གནང་ཡག་གི་ཡ་སྙན་སེང་ཞུས་ཆོག་ལགས་སོ་ལགས་སོ་བཀའ་དྲིན་ཆེ། ད་ང་ག་རེ་རེད། ཕག་སྐྱག་རེད་བ། ང་ཕག་སྐྱག་ལོ་ཙམ་ན་འདི་ད་ས་ཡ་དཀའ་ལས་ད་ག་ར་བ་རྒྱག་ཟེར་ཏེ། དཀའ་ལས་རྒྱག་དགོས་རེད་བ། རེད། དཀའ་ལས་རྒྱག་དགོས་རེད། གོས་རྫིག་པོ་མ་གྱོན་སེམས་སྤྲོ་སྤྲོ་མ་བྱས་ན་དེ་ནི་ང་། རེད་རེད་ཕག་སྐྱག་རེད་ཕག་སྐྱག་བྱས་ཙང་ངས་ཟེར་ན་ཕག་སྐྱག་རང་ཡག་པོ་འདུག་ཟེར་གྱི་ཡོད། ལགས་སོ། སྔོན་མ་རང་གཟིམ་ཤག་གཡོག་པོ་བྱས་བྱས་བསྡད་དུས་ཙམ་པ་ནས་རང་ལ་ཡ་གོ་སྐབས་དེ་འདྲ་ཡོད་མ་རེད་པ། ད་ད་ལྟ་རང་ལ་ཡ་སྐུ་ངོ་གི་གོ་རྟོགས་ཅིག་རག་དུས་ཙམ་པ་ནས་རང་ལ་ཡ་གོ་སྐབས་བཟང་པོ་དེ་འདྲ་ཞིག་ཐོབ་པ་རེད་ལ། རང་གིས་གོ་སྐབས་དེ་རྒྱུན་འཛིན་བྱས་བྱས་རང་ཉིད་མི་རིགས་ཀྱི་རིག་གནས་དེ་དར་སྤེལ་ཡོང་ཆེད་རང་གིས་འདུག་སེ་བྱས་བྱས་ག་ས་ག་ལ་ཡ་ཁྲོམ་གཞུང་ལ་ཡ་སྨྱོན་པ་ནང་བཞིན་བྱས་རྒྱུག་འགྲོ་གི་རེད། དེ་ཡག་པོ་ཞེ་དྲག་འདུག་མུ་མཐུད་བྱས་རྒྱུན་འཁྱོངས་བྱེད་རོགས་ཟེར་ཡ་ད། ལགས་སོ་ལགས་སོ་བཀའ་དྲིན་ཆེ། ཁྱེད་དེ་འདྲའི་གང་བྱུང་མང་བྱུང་མ་ལབ་ར། མ་རེད། ང་གཡོག་པོ་ག་ཚོད་ཅིག་བྱས་ལ། ཡ་ཡ་ཡ་རྩེད་མོ་ཡིན། ཡག་པོ་འདུག་དངོས་གནས་དྲང་གནས་ཡ་ད་མུ་མཐུད་ད། ད་ཚར་བ་རེད་ད་འདུག་ད་ག་རེ་ལབ་དགོས་རེད། ད་མུ་མཐུད་ཡིན་ར། ད་དེ་ད་ཚེ་འདི་གི་ཡིན་པའི་ཁུལ་བྱས་ཚུལ་བཞིན་ནང་ལོགས་ལྟད་མོའི་ནང་ལོགས་ཀྱི་ཡིན་ནའི་ད་ལྟད་མོ་རང་གི་ནང་དོན་བཤད་བཞག་པ་ཡིན་ན་ཁྱེད་རང་གི་ཕ་གི་གི་ལྟད་མོའི་ནང་ལོགས་ཚིག་ཤིང་མ་རེད་པ། ཨ་ནི་ངས་ཚེ་ད་རང་གི་ག་རེ་ལབ་ན་གང་བྱུང་མང་བྱུང་ལབ་ཡོང་གི་རེད་བ་ང་གི། ད་ལབ་ཚར་བ་རེད། རེད། ད་དུང་མུ་མཐུད་ནས་ཡང་གི་རེ་བ་བྱེད་ཀྱི་འདུག་གཟིགས་མོ་མང་པོ་ཅིག་ད་ཆར་པ་བབས་ཡིན། ཡ། ཆར་པ་བབས་ན་ཕག་སྐྱག་ཆགས་ཡོད་མ་རེད། ཕག་སྐྱག་ཞུ་གུར་ད། ཡ། ད་ག་ཞུ་གུར་རེད། ད་ག་རེ་བྱེད་དགོས་རེད། ད་ཅིག་ག་རེ་དྲན་གྱི་འདུག་ན་ད།